བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་16་དང་ཕྱི་ལོ་2020་ལོའི་ཟླ་བ་2་པའི་ཚེས་པ་10། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདིའི་ནང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ལྷོ་ཨ་ཧྥེ་རི་ཀར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར་དང་། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ངོ་སྤྲོད་གནང་བའི་སྐོར། ཤི་ལོང་ས་གནས་བོད་མི་རྣམས་ལ་སྨན་བཅོས་ལྟ་སྐྱོང་ལས་གཞིའི་སྐོར་ལ་གོ་རྟོགས་སྤེལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ལོ་ལྟར་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་མཆོག་གིས་State of the National Address་ཞེས་རྒྱལ་ཡོངས་གསུང་བཤད་གནང་སྲོལ་ཡོད་པ་དང་། བདུན་ཕྲག་འདིའི་རེས་གཟའ་ཕུར་བུ་སྟེ་ཕྱི་ཚེས་13་ཉིན་འཁེལ་བའི་ལོ་འདིའི་རྒྱལ་ཡོངས་གསུང་བཤད་ཀྱི་མཛད་རིམ་ཐོག་མཉམ་ཞུགས་གནང་ཆེད་དུ་ཡུལ་དེའི་Inkatha Freedom Party་ཞེས་པའི་སྲིད་དོན་ཚོགས་པས་ཇི་ལྟར་གདན་ཞུ་གནང་བ་ལྟར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ཆེད་ཕེབས་གནང་གཏན་འཁེལ་འདུག་སྤྱིར་ལྷོ་ཨ་ཧྥེ་རི་ཀའི་ལོ་རེའི་གྲོས་ཚོགས་དབུ་འཛུགས་སྐབས་སྲིད་འཛིན་མཆོག་གིས་གོང་ཞུས་རྒྱལ་ཡོངས་གསུང་བཤད་དེ་གནང་སྲོལ་ཡོད་པ་དང་། སྐབས་དེར་གཙོ་བོ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམ་པ་མཉམ་ཞུགས་ཐོག་སྲིད་འཛིན་མཆོག་ནས་ད་ལྟའི་རྒྱལ་ཁབ་ཀྱི་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་སྐོར་སོགས་ཀྱི་ཐད་ལ་གསུང་བཤད་གནང་གི་ཡོད་པ་རེད་འདུག་ས་གནས་སུ་ཆེད་ཕེབས་དང་བསྟུན་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་དམར་གྱིས་བོད་ས་བཙན་བཟུང་བྱས་རྗེས་རྒྱ་གར་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཞེས་པའི་བརྗོད་གཞི་ཐོག་ས་གནས་མི་མང་རྣམས་ལ་གསུང་བཤད་གནང་རྒྱུ་དང་། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་ལྷན་དུ་ཚོགས་འདུ་འཚོགས་རྒྱུ་སོགས་ཀྱི་མཛད་འཆར་ཡང་འདུག་ཡང་ཁ་སང་རེས་གཟའ་ཉི་མའི་ཉིན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་དགེ་ལས་སློབ་ཕྲུག་ཡོངས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ངོ་སྤྲོད་གསུང་བཤད་གནང་འདུག་དངོས་པོའི་གནས་ཚུལ་ཇི་ལྟ་བ་བཞིན་དུ་མ་མཐོང་བ་བྱས། དེ་མ་རིག་ལ་བརྟེན་ནས་ཡོང་བསྡད་པ་ཅིག་རེད། མཚན་ཉིད་པའི་སྐད་ཆ་དང་བཅས་པ་ཡིན་ན། རྟེན་འབྲེལ་ཡན་ལག་12་སྒོ་ནས་འཁོར་བ་འགྱུར་ལྡོག་གི་རིམ་པ་བཤད་དུས་སྐབས་ལ་ཡ། དང་པོ་དེ་ཐོག་མའི་མ་རིག་པ་ཟེར། ད་ཐོག་མའི་མ་རིག་པ་དེ་འཁོར་བའི་རྩ་བ་ལ་ཐུག་རེད། མ་རིག་པ་ག་འདྲས་བྱས་ནས་ཡོང་དགོས་རེད་ཟེར་ན། དངོས་པོའི་གནས་ལུགས་མ་མཐོང་བའི་དབང་གིས་ཡོང་གི་ཡོད་རེད། དངོས་པོའི་གནས་ལུགས་མཐོང་དང་མ་མཐོང་ཟེར་ཡ་དེ། དངོས་པོའི་སྣང་ཚུལ་དང་དངོས་པོའི་གནས་ཚུལ་གཉིས་པོ་དེ་མི་མཐུན་པ་རེད། ཐེངས་འདིར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཕྱི་ཚེས་9་ནས་11་བར་ཉིན་གྲངས་གསུམ་རིང་དགེ་ལས་སློབ་ཕྲུག་རྣམས་ལ་ལམ་སྟོན་གསུང་བཤད་དང་། ད་ག་ནང་བཞིན་ཏཱ་ལའི་བླ་མ་མཐོ་སློབ་ཀྱི་ཉེ་བའི་གཙུག་ལག་རབ་འབྱམས་དང་། གཙུག་ལག་རབ་འབྱམས་པའི་བོད་ཀྱི་རིག་གནས་སློབ་ཚན་གྱི་བསླབ་གཞི་དང་རྩ་འཛིན་ལམ་སྟོན་བཟོས་ཟིན་ཡོད་པ་དེའི་ཐོག་མཐའ་མའི་གཟིགས་ཞིབ་དང་འབྲེལ་སྣོན་འཕྲི་སྤོ་གཞོགས་ཀྱི་ལམ་སྟོན་བཅས་གནང་རྒྱུའི་ལས་རིམ་ཡང་འདུག་འདིའི་སྐོར་མཐོ་སློབ་ཀྱི་སློབ་སྤྱི་སྤྱི་ཟུར་ཕག་མོ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ། སྤྱིར་བཏང་ང་ཚོ་དེ་བོད་ཀྱི་རིག་གནས་ཀྱི་ད་ཤུགས་རྒྱག་ཡ་དེ་ང་ཚོ་རྒྱབ་བསྡད་ཡོད་རེད། དེ་ད་ད་ལྟའི་ཆ་ལ་ཡ་སྦེང་ལོར་ཡུ་ནི་ཝར་སི་ཊི་གིས་ང་ཚོ་ལ་ཡ་རང་དབང་ཆ་ཚང་འདྲ་པོ་ཅིག་གནང་པའི་ཐོག་ནས་ད་ཉེ་བའི་གཙུག་ལག་རབ་འབྱམས་པ་གཙུག་ལག་རབ་འབྱམས་པ་ཨ་ནི་འབུམ་རམས་པ་དེ་གའི་ཆ་ཚང་ཅིག་བང་ར་ཞིག་བསྒྲིགས་བྱས་ད་ལྟ་ཏག་ཏག་ར་ཆགས་བསྡད་ཡོད་རེད། ད་ཡིན་ནའི་ཟླ་ཉིན་ནས་ང་ཚོ་རིན་པོ་ཆེ་ལ་ཡ་འབོད་སྐུལ་ཞུ་ཡ་ལ་ཡ་ད་ད་ལྟ་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་གི་ད་བོད་ཀྱི་རིག་གནས་ད་མ་འདྲ་བ་བཞི་ང་ཚོ་དེ་འདྲ་ཡུ་ནི་ཝར་སི་ཊི་གི་ངོས་འཛིན་གནང་ཡོད་རེད། འདི་གའི་གི་བསླབ་གཞི་དང་འགྲོ་སྟངས་དང་རྩ་འཛིན་འདི་གས་ཨ་ནི་རིན་པོ་ཆེ་ལ་ད་མཐའ་མའི་གི་ད་གཟིགས་ཞིབ་ཅིག་གནང་རྗེས་ཨ་ནི་དེ་ལ་ཡང་སྣོན་འཕྲི་སྤོ་གཞོགས་ཀྱི་ལམ་སྟོན་གནང་རོགས་གནང་ཟེར་ང་ཚོ་འདི་ཞུས་པ་རེད། དེ་སྔོན་ལ་ང་ཚོ་ད་ཝཱ་ར་ཎ་སི་དང་རྡ་རམ་ས་ལ་དང་ད་གདན་ས་ཁག་དང་དེ་འདྲས་ཀྱི་ཨ་ནི་མཁས་དབང་བརྒྱད་ཙམ་དེ་ལ་གདན་ཞུ་བྱས་བྱས་ང་རང་ཚོ་སློབ་དཔོན་རྣམ་པ་གིས་བསླབ་གཞི་བཟོས་པ་དེ་གའི་ཆ་ཚང་ཁོ་རང་ཚོ་ལ་ཕུལ། ཁོ་རང་ཚོ་གིས་གཟིགས་ཞིབ་གནང་། ཁོ་རང་ཚོ་གིས་སྣོན་འཕྲི་སྤོ་གཞོགས་དེ་གའི་སྐྱོན་བྱས་ཅིག་ཚར་ཡོད་རེད། ད་འདི་མཐའ་མ་དེ་ཨ་ནི་ང་ཚོ་རིན་པོ་ཆེ་ལ་ཡ་འབོད་སྐུལ་ཞུས་བྱས་གཟིགས་ཞིབ་གནང་རོགས་གནང་ཞེས་བྱས་ཨ་ནི་འདི་ལ་ཡ་སྣོན་འཕྲི་སྤོ་གཞོགས་ག་རེ་གནང་ཡ་ཡོད་ནའི་འདི་ཨ་ནི་གནང་ཉིན་ཀ་ང་རང་ཚོ་ད་ལྟ་བོད་ཡིག་རིག་གནས་རབ་འབྱམས་པ་གི་སྡེ་ཚན་གྱི་ཨ་ནི་སློབ་དཔོན་རྣམ་པ་ལ་ཡ་ཨ་ནི་བཀའ་སློབ་ལམ་སྟོན་འདུག་སེ་འབོད་སྐུལ་ཞུས་བྱས་ད་ཉི་མ་གསུམ་འདུག་སེ་ང་ཚོ་བང་སྒྲིག་བྱས་བྱུང་སོང་། ཨ་ནི་དཔེ་སྐལ་པ་བཟང་པོ་བྱུང་སོང་ཞུ་ཡ་ཡིན། ཡང་རྒྱ་གར་བྱང་ཤར་ཤི་ལོང་ས་གནས་འགོ་འཛིན་ལས་ཁུངས་ནས་ཁྱབ་ཁོངས་བོད་མི་མང་ཚོགས་ཁྲོད་ལ་ སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་ལ་གོ་རྟོགས་དང་། ད་ག་ནང་བཞིན་དེང་སྐབས་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་གློ་ཚད་ནད་གཞི། Novel Coronavirus དང་འབྲེལ་འཕྲོད་བསྟེན་སྔོན་འགོག་དང་སློབ་གསོའི་ལས་གཞི་སྤེལ་གནང་འདུག་ལས་རིམ་འདི་བཞིན་ཉེ་དུས་རེས་གཟའ་པ་སངས་ཉིན་གོ་སྒྲིག་གནང་བ་དང་། སྐབས་དེར་གཙོ་བོ་སྨན་བཅོས་ལྟ་སྐྱོང་ལས་གཞི་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྟ་གྲུབ་གསུམ་རང་ཁ་རང་གསོ་དང་ཆིག་སྒྲིལ་གསར་གཏོད་དགོངས་དོན་ལྟར་སྤེལ་བ་ཞིག་དང་། འཕྲོད་བསྟེན་ལས་ཁུངས་ནས་འགན་འཁུར་རྐང་བཞེས་ཐོག་ཁེ་བཟང་མེད་པར་བཙན་བྱོལ་བོད་མིའི་འཕྲོད་བསྟེན་རམ་འདེགས་ཁོ་ནར་དམིགས་པ་ཞིག་ཡིན་པས། དེ་དོན་ཁྱབ་ཁོངས་བོད་མི་མང་ཚོགས་ནས་རྒྱབ་སྐྱོར་དང་ཚོགས་ཞུགས་གང་མང་གནང་དགོས་པའི་ཞབས་སྐུལ་གནང་འདུག་གཞན་ཡང་སྨན་རྩིས་ཁང་གི་སྨན་པས་དེང་སྐབས་གློ་ཚད་ནད་གཞི་ཁོ་རོ་ན་བྷའི་རེས་དང་འབྲེལ་བའི་ནད་གཞིའི་བརྒྱུད་རིམ་དང་ནད་རྟགས་སྔོན་འགོག་ག་འདྲ་བྱ་དགོས་མིན་འགྲེལ་བརྗོད་དང་། སོ་སོའི་ཉིན་རེའི་བྱ་གཞག་ནང་གཙང་སྦྲ་འཕྲོད་བསྟེན་དང་ཟས་སྤྱོད་བསྟེན་ཚུལ། སྨན་རྩིས་ཁང་གི་རིན་ཆེན་རིལ་བུ་དང་རིམས་སྲུང་ལ་སོགས་པའི་ནད་གཞི་འགོག་ཐབས་སྐོར་ལ་འགྲེལ་བརྗོད་ཡང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།